བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ཚེ་རིང་དབང་མོ་གདོང་པ་ཡིན། ང་དབྱིན་ཇི་ནང་ལ་རྩོམ་དང་སྙན་ངག་བྲིས་ཀྱི་ཡོད། ད་ལྟ་ཨ་རི་གི་མཐོ་རིམ་སློབ་གྲྭ་Villanova University་ལ་ང་སྙན་ངག་དང་རྩོམ་རིག་བསླབ་ཀྱི་ཡོད། རབ་ཏུ་མི་འཇིགས་པས་ན་ཕུང་པོ་ལྔ་འཇིག་རྟེན་ནོ་ཞེས་དེ་བཞིན་གཤེགས་པ་རྣམས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་བསྟན། བཀྲ་ཤིས་བདེ་ལེགས། ངའི་མིང་ལ་སངས་རྒྱས་བསྟན་དར་ཡིན། ང་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཅིག་ཡིན། དེང་སང་ཐེམ་སྤང་སྐབས་ལ་ཨ་ནི་དེབ་ག་རེ་ཀློག་གི་ཡོད་པའི་སྐོར་ལ་ཨ་ནི་བཀའ་འདྲི་ཞུ་གི་ཡོད་པ་སོང་ཙང་དེའི་སྐོར་ཞུ་ཡ་ཡིན། ང་བདེ་ཆེན་སྤེན་པ་ཡིན། ང་དབྱིན་ཇི་རྒྱལ་ས་ལོན་ཌོན་ལ་ཡོད། ད་དེ་ཤག་ཏོག་དབྱིབས་ན་ཚ་ཆེན་ཕྱི་ལོགས་ཞེ་དྲག་འགྲོ་ཡ་ཡོད་མ་རེད། ཨ་ནི་དེ་ཤག་དུས་ཚོད་ཡག་པོ་འགྲིག་རག་སོང་། དེབ་ཀློག་ཡ་དུས་ཚོད་གོ་སྐབས་འདྲ་བོ་རེད་ཤག། ཐོག་མ་དེ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ཡ་བསྟན་འཛིན་ཆོས་འཛིན་ཞུ་གི་ཡོད། ད་ལྟ་ཆ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡ་འདུག་སེ་གནས་བསྡད་ཡོད། བཀྲ་ཤིས་བདེ་ལེགས། ང་འཇམ་དབྱངས་ཕུན་ཚོགས་ཡིན། ང་བསྡད་ས་རྒྱ་གར་ཧི་མ་ཅལ་མངའ་ཁོངས་ཀྱི་གཞིས་ཆགས་བོད་པ་གཞིས་ཆགས་ཅོན་ཏ་ར་ནས་ཡིན། ཨ་ནི་ང་རང་ནམ་རྒྱུན་འཁྱལ་གཏམ་པོཌ་ཀ་སི་ཨམ་ཅོག་ནང་ཉན་ཡ་གི་ལེ་ཚན་ཅིག་ཡོད་རེད། དེ་ང་བཟོ་མཁན་ཡིན། ཚང་མ་ལ་སྐུ་ཁམས་བཟང་། ངའི་མིང་བསོད་ནམས་གང་བཟང་ཡིན། ད་ད་ལྟ་དེབ་ཀློག་པ་དེ་མང་ཆེ་འཛིན་གྲྭ་གི་དོན་དག་ལ་ཀློག་གི་ཡོད། སྤྱིར་བཏང་དེབ་གཅིག་ཅིག་དུས་ཚོད་རག་དུས་ཀློག་གི་ཡོད། འདི་ཙང་ད་རིང་དེབ་གཉིས་དེ་ཨིན་ཊྲོ་ཌིའུ་སི་བྱེད་དགོས་བསམ་སོང་། དེབ་གཅིག་དེ་ད་ལྟ་ཨ་རུན་དྷ་ཏི་རོའི་Ministry of Utmost Happiness་2017ལ་ཐོན་པ་རེད། དེའི་དེབ་དེ་ད་ལྟ་ངའི་འཛིན་གྲྭ་Postcolonial Theory དང་Literature Graduate འཛིན་གྲྭ་ཅིག་བསླབ་ཀྱི་ཡོད། དེའི་ནང་ལ་ང་ཚོ་དེ་དེབ་དེ་ཀློག་བསྡད་ཀྱི་ཡོད། དེབ་དེ་ག་རེ་ག་རེ་ཟེར་གལ་ཆེན་པོ་འདུག་ཟེར་ན། རྒྱ་གར་གྱི་marginalized communities ཡོད་རེད་བ། ད་ཀ་ཤི་མིར་གྱི་ཀོན་ཕི་ལིག་གི་གནས་སྟངས་དང་Indigenous communities དེ་འདྲས་དང་Dalit communities ཁོ་རང་ཚོ་གི་དེ་པར་སི་པེག་ཊིབ་གི་སྒང་ནས་དེབ་དེ་བྲིས་པ་རེད། འདི་ཙང་དེབ་དེ་གལ་ཆེན་པོ་འདུག། ཁོ་རང་ཚོའི་ཅིག་ག་ལབ་རེད། སྡུག་བསྔལ་དང་དཀའ་ལས་དེ་སི་སི་ཊེམ་གྱི་དོན་ནས་ཨ་ནི་alternative space དང་alternative community ག་འདྲས་བཟོས་བསྡད་པ་དེ། མར་སེ་ལོ་ཀ་སི་ཊི་ལོ་གི་དེབ་དེ་Children of the Land དེ་མེ་མོ་ཨར་རེད། དེ་དེབ་དེ་2020ད་ལོ་རང་ཐོན་པ་རེད། དེ་དེབ་དེ་undocumented immigrants གི་ད་ཉམས་མྱོང་དང་དཀའ་ངལ་དང་དེ་སྐོར་རེད། ད་ལྟ་ཨོ་ཐར་ཁོ་རང་undocumented ཡིན་པ་ཡིན་དུས་ནི་ཁོ་རང་གིས་དེ་པར་སི་པེག་ཊིབ་དེ་བྲིས་པ་རེད། དེ་དེབ་དེ་ཨ་རི་གི་immigration system དང་immigration policies དང་contradictions དང་དཀའ་ངལ་དེ་ཚོ་དེ་སྐོར་ལ་བྲིས་པ་རེད། གཞན་པ་ད་འཛིན་གྲྭ་ཚོགས་དུས་ང་ཚོ་དུས་ཚོད་ཞེ་དྲག་རག་གི་མི་འདུག། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ག་རང་ཡིན། རབ་འབྱོར་མི་འཇིགས་རབ་ཏུ་མི་འཇིགས་པས་ན་ཕུང་པོ་ལྔ་འཇིག་རྟེན་ནོ་ཞེས་དེ་བཞིན་གཤེགས་པ་རྣམས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པས་བསྟན། ད་ལྟ་ངས་སྐྱོར་བཞིན་པ་འདི་བརྒྱད་སྟོང་གི་ལེའུ་གཅིག་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་གཉིས་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འཁོར་གྱི་རྒྱས་བསྡུས་མང་པོ་ཡོད་པའི་ནང་ནས་བརྒྱད་སྟོང་པ་ཟེར་བ་དེ་རེད། བརྒྱད་སྟོང་པ་དེ་ད་ཞུ་མི་དགོས་པ་རེད། ཚང་མས་མཁྱེན་གྱི་ཡོད་རེད། ཐེག་པ་ཆེན་པོའི་ཨ་ནི་ཕྱག་དཔེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བརྒྱད་སྟོང་པ་དེ་ཐེག་པ་ཆེན་པོའི་གི་གཞུང་ཡིན་པ་སོང་ཙང་ང་ཚོས་སྒྲུང་ཀློག་པ་ཙམ་ནང་བཞིན་མ་ཡིན་པ་གཙོ་བོ་གྲུབ་པ་འདི་ད་ཅིག་གི་སོ་སོས་ལྕོགས་པ་ཡིན་ན་ཨ་ནི་གཞན་གྱི་དོན་དག་ད་ངེས་པར་དུ་ཀློག་དགོས་ཀྱི་ཡོད་ས་རེད། གཞན་གྱི་དོན་དག་ལ་ང་ཚོ་བསམ་བློ་བཏང་མ་ཐུབ་པ་ཡིན་ན་བརྒྱད་སྟོང་པ་ཀློག་པ་ཡིན་ན་ཡང་དུས་ཀྱི་ལས་སུ་རིག་པར་བྱའོ་ཞེས་བྱས་བརྒྱད་སྟོང་རང་སྐོར་གསུང་གི་འདུག། དེ་ཡིན་པ་སོང་ཙང་ང་ཚོ་བསམ་བློ་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་ཀློག་པ་ཙམ་དུ་མ་ཟད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ་ལ་ཨ་ནི་ང་ཚོ་ཡིད་ཆེས་བྱེད་ཆོག་གི་ཡོད་པ་རེད་ཞུ། དེ་ནས་གཉིས་པ་ཨ་ནི་དེབ་གཞན་པ་ཨ་ནི་ག་རེ་ཀློག་ཡོད་རེད་ཟེར་བྱས་ཨ་ནི་བཀའ་འདྲི་བྱུང་བ། ད་འདི་ད་དེབ་ཀློག་པ་ཟེར་ནས་མི་འདུག། ཨ་ནི་ང་ཚོའི་པར་སྐྲུན་བྱེད་ཀྱི་དེབ་ཅིག་རེད། དེ་རེད། འདི་ཨ་ནི་ཅིག་ག་སོ་རེད། ད་དག་ཆ་ཞུ་དག་བཏང་གི་ཡོད། བོད་ཡུལ་གྱི་གནས་བཤད་ངོ་མཚར་གཏམ་གྱི་རོལ་མོ་ཟེར་ཅིག། ད་འདི་ཨ་ནི་ཕྱོགས་སྒྲིག་པ་གནང་མཁན་གཉའ་ནང་བུར་སྲས་པ་རིན་ཆེན་དར་ལོ། ཁོང་རིན་ཆེན་དར་ལོ་ཡིན་པ་རེད། སྤྱིར་བཏང་ཁོང་གིས་ཨ་ནི་ང་རང་ཚོ་བོད་མི་རང་གི་ཆེད་དུ་གནས་སྐོར་གྱི་བཤད་པ་1984ལོ་ལ་ཐོག་མར་པར་སྐྲུན་བྱས་ཡོད་ས་རེད། འདིའི་རྗེས་ལ་ འདི་ལ་བསྐྱར་ཞིབ་གནང་བྱས་ཁ་སྣོན་དང་བཅས་བྱས་ངས་རིང་མིན་བོད་ཀྱི་དཔེ་མཛོད་ཁང་ནས་པར་བཏབ་པ་ཡིན་པ་རེད། ཕྱག་དཔེ་འདི་གཙོ་བོ་འདྲ་པོ་འདི་བལ་ཡུལ་གྱི་གནས་བཤད་ཡིན་པ་རེད། གནས་བཤད་ཙམ་མ་ཟད་ཨ་ནི་མདོ་དང་བསྟན་བཅོས། ད་ག་ནང་བཞིན་ཡུལ་མིའི་གི་མཁས་པ་བོད་རང་གི་མཁས་པ་མང་པོ་ལ་ཁུངས་གཏུགས་བྱས་མཚན་འདོན་ཞེ་པོ་བཞག་ཤག་ཨ་ནི་གནས་བཤད་གཞན་པ་ནང་ལ་མ་གསལ་བའི་དམིགས་བསལ་གྱི་ཁྱད་ཆོས་འདི་འདྲ་མང་པོ་འདུག་ལྷག་པར་དུ་བོད་ཀྱི་ལོ་རྒྱུས་རྙིང་ཁུངས་མང་པོའི་ནང་ལ་ཨ་ནི་ཡོད་པ་གང་ཞིག་ལ་ང་ཚོ་གསལ་ཁ་མེད་པ་དེ་འདྲས། དཔེར་ན་ཆ་བཞག་ན་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཨ་ནི་ཅིག་གི་ལྟ་རྟོག་བྱེད་མཁན་རེད། ད་ག་ནང་བཞིན་འདིའི་གི་ཨ་ནི་ག་དུས་དཀའ་ངལ་འཕྲད་སོང་ནས་ཨ་ནི་བཟོ་བཅོས་རྒྱག་ཡས་དང་ཉམས་གསོ་བྱེད་ཡས་དང་དེ་འདྲ་གི་ཐོག་ལ་བོད་པའི་གི་ཨ་ནི་བོད་གཞུང་དང་ད་ག་ནང་བཞིན་བོད་ཀྱི་བླ་མ་མང་པོའི་གི་ཨ་ནི་འདི་ལ་ཐུགས་བཞེད་བྱས་འབྲེལ་བ་ཆགས་བྱས་ཨ་ནི་ཕྱག་ལས་གནང་བའི་ལོ་རྒྱུས་མང་པོ་འདུག་ཉེ་བའི་ཆར་བསམ་བཏང་པ་ཡིན་ནའི་བལ་ཡུལ་ལ་ག་རེ། ས་ཡོམ་བརྒྱབ་པའི་སྐབས་སུ་མཆོད་རྟེན་བྱ་རུང་ཁ་ཤོར་ལ་ཡང་ཉམས་ཉེས་ཆེན་པོ་བྱུང་ཡོང་བ་སོང་ཙང་བོད་ཀྱི་བླ་མ་སི་ཏུ་རིན་པོ་ཆེ་ལ་སོགས་པ་མང་པོ་ཅིག་གིས་ཞལ་འདེབས་ཕོན་ཆེན་པོ་གནང་བྱས་བསྐྱར་གསོ་ཧ་ལས་པ་བྱུང་བ་དེ་ཚོའི་གནས་ཚུལ་དེ་འདྲས་འདུག་འདུག་ཞུ་ཡ་ཡིན། དེ་ནས་དུས་ཚོད་ཏོག་ཙམ་རག་པའི་སྐབས་སུ་ཨ་ནི་ང་རང་གི་ནམ་ཞག་རྒྱུན་འདི་ནས་ཨ་ནི་སྐད་ཡིག་ཨ་ནི་ལེགས་སྦྱར་གྱི་ཐོག་ལ་ཏོག་ཙམ་སྦྱང་འདོད་ཡོད་པ་འདི་ལ་ཡང་དུས་ཚོད་ཏོག་ཙམ་བཏང་པ་ཡིན། འོ་འདུག་ཞུ་ཡ་ཡིན། གཞན་ཡང་ཨ་ནི་ང་ཚོ་ཁྱིམ་ཚང་ནང་ལ་ཨ་ནི་སྔ་དགོང་ཞལ་འདོན་སྐྱོར་ཡས་དང་ཨ་ནི་ཕྲུ་གུ་ཚོ་ལ་ཨ་ནི་སྒྲུང་དེབ་དང་དེ་མ་ཡིན་པའི་དེབ་ཀློག་ཡས་ཀྱི་ཨ་ནི་སྐུལ་མ་དང་ལམ་སྟོན་བྱས་བྱས་དེ་འདྲ་དེ་འདྲ་བྱས་བྱས་ཨ་ནི་དུས་ཚོད་འཁྱོལ་ཡས་ལ་དཀའ་ངལ་ཁྱོན་ནས་མི་འདུག་ཞུ་ཡ་ཡིན། འོ་འདུག་བྱས་ནའང་། ཨ་ནི་ང་དེ་རིང་དེབ་གཉིས་ངོ་སྤྲོད་བྱེད་དགོས་བསམ་བྱུང་། དེབ་གཅིག་བོད་མཉམ་དུ་འབྲེལ་བ་འདི་ག་ཡོད་མ་རེད། དེབ་གཉིས་པ་དེ་ད་བོད་པའི་མཉམ་དུ་འབྲེལ་བ་ཞེ་དྲག་ཡོད་རེད། དེབ་དང་པོ་དེ་ཨིན་ཇིའི་ནང་དེ་མིང་དེ་དེ་རེད། Rediscovering Stanislavski། ཨ་ནི་རྩོམ་པ་པོ་མ་རི་ཡ་ཤེབ་ཚོ་ཝ་དེ་ཨིན་ཇིའི་རྒྱལ་ས་ལོན་ཌོན་ལ་མཁས་དབང་ཅིག་རེད། དེབ་དེ་ཨོ་གསར་པ་རེད། པར་རྒྱབ་ཟླ་གཉིས་ད་ལོ་སྤྱི་ཟླ་2་པ་ནང་ཐོན་པ་རེད། ཨ་ནི་དེབ་དེ་ད་གཙོ་བོ་དེ་འདི་སྐོར་རེད། སི་ཊ་ནི་སི་ལབ་སི་ཀི་ཟེར་མཁན་མི་དེ་དཔེ་མ་སྲིད་ད་ཐི་ཨེ་ཊར་ནང་དཔེ་མ་སྲིད་སྐད་གྲགས་ཆེན་པོ་དང་གལ་ཆེན་པོ་ཅིག་རེད། ཐི་ཨེ་ཊར་ལོ་རྒྱུས་ནང་ཁོ་རང་ཨུ་རུ་སུ་ནས་རེད། ཨ་ནི་དེབ་དེ་ག་རེ་ཡག་པོ་འདུག་ཟེར་ཁོ་རང་གི་ད་མི་ཚེ་འདྲ་བོ་ངོ་སྤྲོད་འདྲ་བོ་བྱེད་ཀྱི་འདུག་ཁོ་རང་གི་མི་ཚེ་དང་ཨུ་རུ་སུ་གི་ལོ་རྒྱུས་མཉམ་དུ་འབྲེལ་བ་ག་འདྲ་ཡོད། ཨ་ནི་དེབ་གཉིས་པ་དེ་ངས་ངོ་སྤྲོད་བྱེད་དགོས་བསམ་རྒྱུ་དེ་རེད། དེབ་དེ་ཨ་རི་ནས་ཐོན་རྒྱུ་ཨོ་གསར་པ་འདྲ་བོ་རེད། ཨིན་ཇི་ནང་མིང་Tibetan Resettlement Stories: Voices of Boston། ཨ་ནི་ད་ལྟ་དེབ་དེ་ཀློག་ཡ་དེ་དཔེ་མ་སྲིད་སྙིང་རྗེ་མོ་འདྲ་བོ་འདུག་གང་ཡིན་ཟེར་ན་དེ་ལོ་རྒྱུས་དེ་ད་ང་ཚོ་ལོ་རྒྱུས་འདྲ་བོ་བསམ་བློ་བཏང་དུས་ང་ཚོ་དཔེ་ལོ་རྒྱུས་རྙིང་པ་རྙིང་པ་འདྲ་བོ་བསམ་གྱི་རེད་བ། མ་གཞི་དེ་ཚོ་དངོས་གནས་རྙིང་པ་དེ་ག་ཙམ་མ་རེད། དེ་ང་ཚོའི་གི་ད་ཅིག་ང་ཚོ་བསྡད་ཤུལ་རིང་གི་ཅིག་བྱུང་དེ་འདྲ་ཡིན་ཙང་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོའི་བོད་པའི་ལོ་རྒྱུས་ད་ང་ཚོའི་ལུང་པ་ཤོར་བ་རེད། རྒྱ་གར་ད་བལ་ཡུལ་ཁ་ས་ཁ་བཙན་བྱོལ་ནང་སླེབས་རེད། ཨ་ནི་ད་དེ་ཤ་ཕྱི་རྒྱལ་ལ་ད་ནུབ་ཕྱོགས་ལ་མང་པོ་སླེབས་ཡོད་རེད། དེ་བྱས་ནས་དེ་ཚོ་ཡང་ལོ་རྒྱུས་ཅིག་གལ་ཆེན་པོ་མེན་དེ་འདྲ་མ་རེད། དཔེ་མ་སྲིད་གལ་ཆེན་པོ་རེད། དེ་ཚོ་གང་ག་མར་བྲིས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། དེབ་དེ་འདྲ་བཟོ་ཡ། དེ་བཞིན་ཁོང་ཚོ་བོ་སི་ཊོན་ནང་ཁོང་ཚོ་ཚོགས་པ་འདྲ་བོ་ཆུང་ཆུང་ཅིག་བཙུགས། ཨ་ནི་དཔེ་མ་སྲིད་ལས་ཀ་མང་པོ་ཞིག་བྱས་འདུག་སྒྲུང་དེ་ཚོ་གང་ག་རག་ཡ་དང་བྲིས་ཡ། ཨ་ནི་ངས་དེ་ཧ་ལས་པོ་ཧ་ལས་འདྲ་བོ་རེད་བསམ་གྱི་འདུག་དེ་ནང་པར་དང་མི་ཚང་མ་ལོག་གི་མི་ཚེ་འདྲ་བོ་ལོ་རྒྱུས་འདྲ་བོ་ཆགས་ཀྱི་འདུག་འདི་ང་ཚོའི་བོད་པའི་ལོ་རྒྱུས་དཔེ་མ་སྲིད་གལ་ཆེན་པོ་རེད། དཔེ་རྙིང་པ་དེ་འདྲ་ད་ང་ཚོའི་མི་མཐོ་པོ་འདྲ་བོ་སྤྲུལ་སྐུ་ལོ་རྒྱུས་འདྲ་བོ་བྲིས་ཡོད་རེད་འདྲ་བོ་བསམ་བློ་བཏང་དུས་དེ་འདྲ་མ་རེད། མི་ཚང་མ་ལོག་ང་ཚོ་ཚང་མ་ལོག་གི་མི་ཚེ་དེ་བོད་པའི་གི་ལོ་རྒྱུས་འདྲ་བོ་ཆགས་ཀྱི་རེད། དེ་བྱས་ནས་ངས་དེ་དཔེ་མ་སྲིད་ཡག་པོ་མཐོང་གི་འདུག་ཨ་ནི་དེ་འདྲ་འདྲ་བོ་ང་ཚོ་མང་ཙམ་བྱེད་ཐུབ་ན་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ད་ལྟ་ན་ཚ་དེ་བྱས་ནས་མི་ཚང་མ་ལོ་ངས་ནང་བཞུགས་རོགས་གནང་། ཨ་ནི་དེབ་མང་ཙམ་ཀློག་རོགས་གནང་། ཨ་ནི་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་ད་ང་ལ་ཡིན་པ་ཡིན་ན་ཕྱག་དེབ་གཉིས་ཤིག་འདུག་བྱས་ནས་ཀློག་ཡས་ཀྱི་གོ་སྐབས་བྱུང་སོང་ར་བ། ཨ་ནི་ཕྱག་དེབ་དང་པོ་དེ་ད་ལྟ་དེ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཨ་ནི་བརྩམས་གནང་རྒྱུ་གི་ཕྱག་དེབ་ད་ལྟ་རྗེ་ཙོང་ཁ་པ་དང་ཡོད་དེ་རྒྱུ་གི་ཕྱག་དེབ་འདི་དེ་ཨ་ནི་ང་ལ་ད་ཀློག་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་རྣམ་པ་ཚོ་ལ་ད་ཕྱག་དེབ་འདི་གི་ནང་དོན་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན་ར་བ། ད་འདི་ཕྱག་དེབ་འདི་ང་ཚང་མས་ཀྱི་ཀློག་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་གོ་བདེ་བོ་ཞེ་པོ་ཅིག་བྲིས་གནང་ཤག་ར་བ། ཨ་ནི་འདི་ཡང་རྗེ་ཙོང་ཁ་པ་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་དཔེ་བསམ་གྱིས་མི་ཁྱབ་པ་ཡིན་བསྡད་རྒྱུ་ར་བ། ད་ནང་བཞིན་གྱི་ཅིག་ནཱ་ལེནྡྲའི་གི་ནང་པའི་གི་ལྟ་གྲུབ་དང་ཆོས་དེ་ཚོ་ཚང་མ་བོད་གངས་ཅན་གྱི་ལྗོངས་ལ་རྗེ་རིན་པོ་ཆེའི་ཐོག་ནས་སེ་འབྲས་དགའ་གསུམ་དེ་ཚོ་ཚང་མ་ཕྱག་བཏབ་དང་དེ་འདྲའི་གི་ཐོག་ལ་ག་འདྲས་སྐུ་ངལ་སྐྱོན་ཡོད་བསྡད་རྒྱུ་ར་བ། འདི་ཚང་མ་དཔེ་མི་སྲིད་འདི་ནང་ལ་གོ་བདེ་པོ་བྱས་བྲིས་གནང་བཞག་ཚང་མ་གིས་འདི་ཅིག་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོང་ས་ཞུ་ཡས་ཡིན། འདི་གཅིག་བྱས། དེ་ནས་ཨ་ནི་དེབ་གཉིས་པ་འདི་ད་ལྟ་འདི་གི་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་གི་དེབ་ཅིག་འདུག་ད་དེ་ལ་The Creative Schools ལབ། ཨ་ནི་ཀེན་རོ་བིན་སོན་གྱི་རོ། ད་འདི་འདི་ཡང་ཅིག་ཤེས་ཡོན་གྱི་ཐོག་ལ་དབྱིངས་ཡོད་རྒྱུ་དང་ཤེས་ཡོན་སྲིད་བྱུས་བཟོ་མཁན་དང་ཅིག་སློབ་གྲྭ་ཐོག་ལ་ཕྱག་ལས་གནང་མཁན་ཕ་མ་ཡིན་པ་ཡིན་ན་ང་རང་ཚོ་གི་འདིའི་ཐོག་དེ་ལ་ཡང་ཅིག་གཟིགས་ཐུབ་པ་ཡིན་ན་རོ། ཅིག་ད་ལྟ་སང་ཆ་ལ་ང་ཚོའི་གི་ཤེས་ཡོན་སྲིད་བྱུས་འདི་ཅིག་ད་ཁོ་གལ་ད་ཆེན་པོ་རེད་དེ། ཅིག་ཡིག་ཚད་དང་ཨ་ནི་ཅིག་བརྒྱ་ཆ་དང་དེ་ཚོ་ལ་ང་ཚོ་དཔེ་ཤུགས་ཆེན་པོ་ཅིག་དོ་སྣང་བྱེད་དེ། སྤྱི་བཏང་ཅིག་འབྲི་ཀློག་དང་དེ་ཚོ་ལ་ཅིག་ང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་དེ་བྱེད་དེ། ཨ་ནི་སྤྱི་བཏང་གི་མི་གཅིག་དང་སློབ་ཕྲུག་གཅིག་ལ་ད་རྩལ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ང་ཚོས་ཀྱི་གལ་ཆེན་པོ་བརྩི། ཨ་ནི་དེ་ཚོ་ཡིན་པ་ཡིན་ན་སློབ་ཕྲུག་ཅིག་ཡིན་པ་ཡིན་ན་སློབ་ཕྲུག་དེ་ཡི་གི་རྩལ་དེ་ཚོ་ཡོད་དེ་ཡོད་དེ་ཚུར་ག་འདྲས་ག་འདྲས་སྤུ་གུ་དེ་ཚོ་ནང་ལོགས་ཚུར་སྟོན་ཐབས་བྱེད་ཀྱི་ཡིན་པས་རེད་བ། དེ་གི་སྟོན་ཐབས་བྱེད་ལ་རོགས་པ་ག་འདྲས་བྱེད་ཀྱི་ཡིན་པས། མཐུན་འགྱུར་ག་འདྲས་བྱེད་ཀྱི་ཡིན་པས། འོ་དེ་དང་འབྲེལ་བ་ཡོད་དེ་ཡོད་གི་དེ་ལ་ཉམས་ཞིབ་བྱེད་ཡག་པོ་ཞེ་པོ་ཅིག་ད་ག་གསུངས་བསྡད་རྒྱུ་མིན་པ་རེད་བ། ཨ་ནི་དེ་འདྲའི་རང་ཉིད་ཐོག་ནས་ཡང་ཕྱག་དེབ་དེ་བྲིས་གནང་བཞག་རེད་བ། འདི་ནི་ཡང་རྣམ་པ་ཚོ་གིས་གཟིགས་ཐུབ་པ་ཡིན་ན་ཡང་དཔེ་མི་སྲིད་ཀྱི་ཐུགས་ཕན་གསོས་པ་ཞུ་ཟེར་ཞུ་ཡས་ཡིན། འདུག་བྱས་ནས་ཨ་ནི་ང་ལ་ད་དེབ་དེ་འདྲ་གཉིས་ཀྱི་ཀློག་ཡས་ཀྱི་གོ་སྐབས་བྱུང་སོང་། རྣམ་པ་ཚོ་ཡང་ཕྱག་དེབ་གཟིགས་ཀྱི་ཡོད་ཤག་རེད། ཨ་ནི་མཉམ་དུ་ལ་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་ལ་ཐུགས་ཅག་གནང་བ་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ད་ལྟ་རྩ་བའི་ད་ལྟ་ཉི་མ་21་རིང་ལ་ཡང་ང་ཚོ་ཚང་མ་འདུག་སེ་རང་ཁྱིམ་ནང་ལ་བཞུགས་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཚང་མ་སོ་སོའི་དབྱིངས་དང་འདོད་པ་གཞིར་བཟུང་གིས་ད་བྱ་བ་དེ་འདྲ་གནང་བསྡད་ཡོད་རེད། ང་འདྲ་བོ་ཞིག་ཡིན་པ་ཡིན་ན་སྤྱིར་བཏང་འབྲི་ཀློག་བྱེད་ཧང་སང་དགའ་པོ་ཡོད། བྱས་ཙང་ངེད་ཀྱིས་ང་རང་གི་དེབ་ཁང་ཆུང་ཆུང་ཞིག་ནང་ལ་བཙུགས་བཞག་ཡོད། དེའི་དེབ་ཆས་དེབ་ཁང་ནང་ལོགས་ལ་ཡང་དེབ་ཆས་ཀློག་ཟིན་པ་ཚང་མ་ངས་བསྡུ་རུབ་བྱས་བྱས་སྤྱིར་བཏང་ཉར་གྱི་ཡོད། བྱས་ཙང་གི་ད་རིང་ངེད་ཀྱི་དེབ་ཆས་ཐོག་མ་གཉིས་དེ་ནི་ངའི་ཀློག་ཟིན་པའི་དེབ་ཆས་གཉིས་དེ་དང་ཁོ་རང་གཉིས་ཀྱི་སྐོར་ལ་ཡང་ཏོག་ཙམ་ཞུ་གི། ད་དེབ་ཆས་དེ་གཉིས་ད་ལྟ་The Color Purple by Alice Walker བྱས། ད་ལྟ་གཅིག་དེ་The Diary of a Young Girl by Anne Frank། དེབ་ཆས་དེ་གཉིས་འདྲ་བོ་ཞིག་ཡིན་པ་ཡིན་ན་ད་ངེད་ཀྱིས་འདི་ག་རེ་སྙིང་རྗེ་མོ་མཐོང་སོང་ཞུ་བ་ཡིན་ན་ཁོ་རང་གཉིས་ཀྱི་ད་བྲིས་ཤོག་ཞུ་ར་འདི་གཅིག་པ་ཆགས་ཀྱི་འདུག་ད་ལྟ་The Diaries Form ལབ་ཀྱི་རེད། ད་ཉི་མ་ཉི་མ་འཚོ་བ་ག་རེ་རེད་ཤག་འདི་ཚོ་མར་བྲིས་ས་ཞུ་ར་འདུག་སེ་བཀོད་བཞག་པ་དང་འདི་གཉིས་སྒྲུང་འདི་གཙོ་བོ་བུད་མེད་ཅིག་སྐོར་ལ་རེད་ཡིན་པ་བྱས། ཁོ་རང་ཚོའི་མི་ཚེ་ནང་ལོགས་ལ་ཡ་ག་འདྲས་ཞིག་དཀའ་ངལ་འདི་ཚོ་གདོང་ལེན་བྱེད་ཀྱི་འདུག་འདི་ཐོག་ལ་ཡ་རེད་ཤག་ཨ་ནི་འདི་ནང་ནས་ཁོ་རང་གཉིས་ཀྱི་ཚིག་གཅིག་གཅིག་པ་ག་རེ་ཞུ་བ་ན་ཨིན་སྐད་ནང་ཞུ་བ་ན་confinement ལབ་ཀྱི་ར། འཛིན་བཟུང་བྱེད་ཅེས་བྱ་བ། ད་འདི་ཨ་ལིས་ཝོ་ཀར་གྱི་ནང་ལོགས་ཀྱི་བུད་མེད་སེ་ལི་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་སྤྱི་ཚོགས་ཀྱི་དབང་སྒྱུར་ལ་བརྟེན་ནས་ད་ཅིག་patriarchal system ལབ་ཀྱི་ར། ཨིན་སྐད་ནང་ལ་ཡིན་ན་བཟའ་དཔོན་གྱི་སྐྱོང་གི་ལམ་ལུགས་ལ་བལྟས་བྱས་ཨ་ནི་ཁོ་རང་སོ་སོ་གི་རང་དབང་དང་ཐོབ་ཐང་ངོ་མ་ཤེས་བྱས་ཨ་ནི་འཛིན་བཟུང་འོག་ལ་བསྡད་དགོས་མཁན་དེ་འདྲས་ཀྱི་ཅིག་སྒྲུང་རེད་ཤག་ཨ་ནི་ད་ལྟ་འདི་ཨན་ཧྥ་རེང་ཁོ་རང་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་དངོས་གནས་བྱུང་བཞག་པ་ཅིག་དང་ཨ་ནི་ཆབ་སྲིད་ཀྱི་དབང་སྒྱུར་ལ་བརྟེན་པའི་ཨ་ནི་སོ་སོའི་གི་ཅིག་རང་དབང་དང་ཚང་མ་མེད་པ་ཆགས་ཡ་དང་འཛིན་བཟུང་འོག་ལ་གནས་དགོས་པའི་གནས་སྟངས་ཆགས་ཀྱི་འདུག་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་ཡོད་ཀྱི་དངོས་གནས་ཅིག་སེམས་འགུལ་ཐེབས་ཡ་གི་དེབ་ཆས་གཉིས་རེད་ཤག་བསམ་གྱི་འདུག་ར། རྣམ་པ་ཚོས་སོ་སོའི་རང་ཁྱིམ་ལ་ཡ་ཅིག་བྱ་བ་ལེགས་པོ་དེ་འདྲ་བྱེད་བདེ་བའི་རེ་བ་ཞུ་གི་ཡོད། རྣམ་པ་ཚོ་དུས་ཚོད་འདིའི་ནང་ལོགས་ལ་ཡ་སེམས་ཁམས་ལྷོད་ལྷོད་གནང་ཡ་དང་ཨ་ནི་ཕན་ཚུན་མཐུན་པོ་གནང་ཡ་དང་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ནམ་ཞག་རྒྱུན་དུ་ནས་ང་བྱ་བྱིའུ་ལྟ་ཡ་ལ་དགའ་བོ་ཞེ་དྲག་ཡོད། ཨ་ནི་སྐབས་སྐབས་ལྟད་མོ་ཆ་ང་ཆུང་ནས་ཡང་བཟོ་བསྡད་ཡོད། ཨ་ནི་ང་རང་དཔེ་དེབ་ཀློག་ཡ་ཡང་དགའ་བོ་ཞེ་དྲག་ཡོད། ཨ་ནི་དཔེ་དེབ་དེ་ད་ལྟ་ཁག་གཉིས་ཤིག་ཀློག་བསྡད་ཡོད། གཅིག་བོད་ཡིག་ནང་བྱས་གཅིག་ཨིན་ཇི་ནང་དེབ་ཀློག་བསྡད་ཡོད། ཨ་ནི་བོད་ཡིག་གི་དཔེ་དེབ་དེ་ང་དེབ་དེ་དངོས་སུ་མེད་ཙང་ཨ་ནི་འཕྲུལ་དེབ་PDF་ནང་ང་རང་iPad་ནང་ཀློག་བསྡད་ཡོད། ཨ་ནི་དེབ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་ཁོང་རང་གི་རང་རྣམ་སྡུག་གུ་ལའི་གོས་བཟང་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེབ་དེ་ཀློག་དགོས་ཡ་གི་རྒྱུ་མཚན་དེ་ང་རང་དེ་གི་སྔོན་ལ་དཔེ་དེབ་གཞན་པ་ད་ལྟ་བོད་ནས་པར་སྐྲུན་བྱེད་རྒྱུ་གི་རྒྱལ་དབང་ཟེར་གྱི་འདུག་དགེ་ཐུབ་བསྟན་ཕུན་ཚོགས་ཀྱི་བོད་ཀྱི་ལོ་རྒྱུས་སྤྱི་དོན་པདྨ་རཱ་གའི་ལྡེ་མིག་ཟེར་མཁན་གྱི་ལོ་རྒྱུས་ཀྱི་དེབ་དེ་ཀློག་དུས་སྐབས་ལ་ཨ་ནི་བོད་ནང་ལ་དུས་རབས་17་18་སྐབས་ལ་དབང་ཆ་གི་འཐབ་རྩོད་ཀྱི་གནད་དོན་དེ་ལ་ང་རང་དོ་སྣང་སླེབས་ཙང་ཨ་ནི་དེབ་དེ་ཀློག་ཚར་བ་དང་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ཁོང་རང་གི་རང་རྣམ་ནང་ལ་དེ་སྐོར་ལ་ག་ལ་གང་འཚམ་ཡོད་དུས་སྐབས་ལ་ཨ་ནི་དེབ་དེ་ཀློག་ཡ་འགོ་བཙུགས་པ་ཡིན། ཨ་ནི་དེབ་དེ་ཏོག་ཙམ་མགོ་འཁོར་ཁག་པོ་འདྲ་བོ་ཞིག་འདུག་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་རང་གི་དུས་ཚོད་དེ་གི་ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་བ་དང་ཨ་ནི་ཡུལ་སྐད་ཕལ་ཆེར་ཡུལ་སྐད་འདྲ་བོ་ཆགས་ཀྱི་ཡོད་ས་རེད། ཏོག་ཙམ་ཚིག་དེ་ཚོ་ཡང་ནས་ཡང་དུ་ཚིག་མཛོད་ལྟ་དགོས་ཡ་འདྲ་བོ་ཆགས་ཀྱི་འདུག་དེ་བཞིན་ཏོག་ཙམ་གོ་ཁག་པོ་བྱུང་། ཡིན་ན་ཡང་དེབ་དེ་ལ་སྙན་ཆ་དང་ཡང་རྒྱལ་དབང་ཁོ་རང་གི་བྲིས་སྟངས་ཀྱི་ཉམས་དེ་ཡང་མ་འདྲ་བ་ཡོད་འདུག་ག་ལ། དེབ་དེ་ཡག་པོ་འདྲ་བོ་ཞིག་མཐོང་བསྡད་འདུག་ད་ལྟ་ཨ་ནི་ང་རང་དབྱིན་ཇི་དེབ་དེ་J.A. Baker གི་The Peregrine ཟེར་མཁན་ཅིག་རེད། དེ་བྱིའུ་གི་དེབ་རེད། བྱ་བྱིའུ་གི་སྲོག་ཆགས་ཀྱི་འབྲེལ་བ་ཡོད་དེབ་ཆགས་ཡོད་རེད། ཨ་ནི་བེ་ཀར་ཁོང་རང་གིས་ལོ་10་རིང་ག་ལ་དབྱིན་ཇི་གི་ལུང་པ་ལ་དགུན་ཁ་རྟག་པར་བྱ་ཁྲ་The Peregrine ཟེར་ན་ཁྲ་གི་རིགས་ཅིག་ཆགས་ཡོད་རེད། Peregrine Falcon ལབ་ན། ཨ་ནི་བྱ་དེ་གི་ལོ་རྟག་པར་གོམས་གཤིས་ག་རེ་བྱེད་ཀྱི་འདུག་ཟ་སྟངས་བཏུང་སྟངས་འགྲོ་སྟངས་བསྡད་ས་དེ་འདྲའི་གི་ཁོ་གི་ལོ་10་རིང་ག་ལ་ཟིན་ཐོ་བཀོད་པ་ཅིག་དེབ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེབ་འདི་ཉིན་རྒྱུན་ད་སྲོག་ཆགས་བྱིའུ་དང་འབྲེལ་བ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་གི་སྙན་ངག་གི་ཆ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ཆོས་ནང་ལ་ང་ཚོ་ཕ་རོལ་ཏུ་ཕྱིན་པ་ལབ་ཡོད་རེད། དེ་བྱས་ནི་དེབ་འདི་སྲོག་ཆགས་ཀྱི་དེབ་ཙམ་མ་ཡིན་པ་ཅིག་དེ་འདྲའི་ཕ་རོལ་ཕྱིན་ཅིག་སྙན་རྩོམ་གྱི་ གྲས་ལ་སླེབས་པ་ཅིག་ཡོད་ཙང་ཨ་ནི་དེབ་འདི་ང་ལ་ད་ལྟ་སྙན་པོ་འདྲ་བོ་ཅིག་མཐོང་བསྡད་འདུག་ལགས་སོ། ཐུགས་རྗེ་གནང་། ད་དེང་སང་འཛམ་བུ་གླིང་ནང་ལ་དུས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་གཉན་རིམས་ཀྱི་ཨ་ནི་ན་ཚའི་རྐྱེན་པས་ཀྱི་མི་ཚང་མ་ནང་ལ་བསྡད་ཡ་དུས་ཚོད་ཡག་པོ་བྱས་ཨ་ནི་ཕྱི་ལོགས་ལ་མ་འགྲོ་ཡ་དང་ནང་ལ་བསྡད་ཡ་གི་དུས་ཚོད་མང་པོ་ཡོད་དུས་ཨ་ནི་དེབ་ཀློག་ཡ་གི་དུས་ཚོད་ཡག་ཤོས་ཅིག་རེད། ཨ་ནི་བྱས་ཙང་ང་རང་འདིའི་སྐབས་སུ་ལ་ཨ་ནི་དུས་ཚོད་འདི་ནང་ལ་ཨ་ནི་དེབ་གང་ཐུབ་ཐུབ་ཀློག་ཡ་གི་འབད་རྩོལ་བྱེད་ཀྱི་ཡོད། ད་དེང་སང་ཆ་མཚོན་པ་ཡིན་ན་ང་རང་དེབ་འདི་ཀློག་གི་ཡོད། རྒྱལ་ཡུམ་ཆེན་མོའི་སྐུ་ཚེའི་ལོ་རྒྱུས་དེབ་འདི་ཀློག་བཞིན་པ་ཡིན། དེབ་འདི་བདམས་དགོས་ཡ་གི་རྒྱུ་མཚན་འདི་དེབ་འདི་ནང་ལོགས་ལ་འདུག་རྒྱལ་ཡུམ་ཆེན་མོའི་གི་ནི་ཆུང་དུས་སྐབས་སུ་གི་མི་ཚེ་གི་མྱོང་བ་རེད། འདིའི་སྐབས་སུ་ལ་བུད་མེད་ཀྱི་གནས་སྟངས། བུད་མེད་ཀྱི་ཡང་ལོ་ན་ཆུང་དུས་སྐབས་དུ་ནས་འགན་འཁུར་ཡ་གི་ནང་མི་མང་པོའི་གི་འགན་འཁུར་ཡ་དེ་འདྲའི་གི་སྐུ་ཚེའི་ལོ་རྒྱུས་གོ་བདེ་བོ་དེ་འདྲའི་བཀོད་བཞག་བྱས་ཙང་ང་རང་དེབ་འདི་བདམས་པ་ཡིན། བདུན་ཕྲག་སྔོན་མའི་ནང་ལོགས་ལ་ངའི་ཚ་མོ་དང་འཛིན་གྲྭ་བདུན་པ་ནང་ཡོད་པའི་རྒན་མོ་རང་གིས་ང་ལ་ཉོ་ཡ་དེབ་འདི་ཉོས་གནང་སོང་། ཌེ་བིད་ཝི་ལི་ཡམ་སི་གི་རྩོམ་པ་པོ་དབྱིན་ཇིའི་སྒྲུང་དེབ་འདི་ཉོས་གནང་དུས་ཌེ་བིད་ཝི་ལི་ཡམ་གྱི་དེབ་གསུམ་ངས་ཀློག་པ་ཡིན། ད་དེབ་འདི་ལ་ཆ་མཚོན་པ་ན་Grandpa's Great Escape དེབ་འདི་ནང་གི་ནང་དོན་འདི་ཕྲུ་གུ་ཆུང་ཆུང་ཚ་བོ་དེ་གིས་ཨ་ནི་སྤོ་བོ་དེ་རྒན་གསོ་ཁང་དུ་རྒན་ཁོག་ལ་ལྟ་རྟོག་ཡག་པོ་མ་བྱེད་མཁན་རྒན་གསོ་ཁང་ཅིག་ནས་ག་འདྲས་ཀྱི་རྣམ་དཔྱོད་བེད་སྤྱོད་བྱས་ནས་ཁོ་རང་ཉིད་ཀྱི་ག་འདྲས་རྒན་གསོ་ཁང་ནས་ཐར་ཐབས་བྱས་ཡིན་པ་དེ་འདྲས་ཀྱི་འབྲིང་རིམ་སློབ་ཕྲུག་ལ་དེབ་འདི་ཧ་ཅང་གི་ཡག་པོ་འདུག་བྱས་ཙང་འདི་ངས་བདུན་ཕྲག་སྔོན་མ་ནང་ཀློག་པ་ཡིན། ད་ང་རང་ལོ་ཁ་ཤས་སྔོན་ལ་དུས་དམའ་རིམ་གྱི་གཞི་རིམ་འོག་མའི་གི་དགེ་རྒན་བྱས་པ་དང་དེང་སང་ཤེས་རིག་ལས་ཁུངས་ནང་ལ་བྱིས་པའི་ཀློག་རྩལ་ལས་གཞི་ཡི་དུས་འགན་འཁུར་བ་ཅིག་ཡིན་དུས་ཨ་ནི་ང་རང་བྱིས་པའི་གི་ཕྲུ་གུ་ཆུང་ཆུང་གི་སྒྲུང་ཀློག་ཡ་རེད། ཕྲུ་གུ་ཆུང་ཆུང་གི་སྒྲུང་བཤད་ཡ་རེད། དེ་འདྲས་ལ་ཧ་ཅང་དགའ་བོ་ཡོད། ད་རིང་ངེད་ཀྱིས་ང་རང་གི་སྒྲུང་དེབ་དགའ་ཤོས་གསུམ་ཡང་ན་ང་རང་གི་མཐོང་སྣང་ལ་སྒྲུང་དེབ་རྩེ་ཕུད་གསུམ་ཕྲུ་གུ་ཆུང་ཆུང་གི་བོད་ཡིག་སྒྲུང་དེབ་གསུམ་ངས་སྟོན་གྱི་ཡིན། དང་པོ་དེ་སྟག་ལྤགས་ཀྱི་གདན་ཞེས། ཨ་ནི་གཉིས་པ་དེ་ཨ་མ་སྒྲོལ་མའི་སུ་ཊར་ཡ་མཚན་ཅན། གསུམ་པ་དེ་རྫ་མ་སྤུན་གཉིས། དེ་ཚོ་སྒྲུང་དེབ་བོད་ཡིག་སྒྲུང་དེབ་མང་པོ་ནང་ནས་དེ་སྒྲུང་དེབ་དེ་ཚོ་པར་རིས་ཡག་པོ་འདུག་ཚིག་དེ་ཚོ་གོ་བདེ་བོ་སྒྲུང་སྙན་པོ་དེ་འདྲས་འདུག་བྱས་ཙང་ངས་ཀྱི་སྒྲུང་དེབ་དེ་ཚོ་དཔེ་སྙན་པོ་དང་སྒྲུང་དེབ་དགའ་ཤོས་ཡིན་ཞུ་ཡ་ཡིན། བྱས་ཙང་ཐུགས་རྗེ་གནང་ཚང་མ་ལོ།